ཡ་ད་དེ་ཐོག་བརྩེགས་རེད་ད་རེད་ཀྱང་། ད་དེ་རེད་འདུག་ཅི་དེ་བ་དེ། ཅི་ད། དེ་དང་མ། ས་བེད་ན་ཡ་ཡི་ད། འདི་ད་སོབ་སོབ་ཅིག་འགྲོ་ན། འདི་གར་གར་འགྲོ་བས། ཨེ་ཡ་ཡ་ཡ་གར་ད། འདི་འདི་ཟེར་ད་ཀི་མ་དེ་འདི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 ། ཨ་ལ་ལ་ད་ཀི་བ་ད། ལིབ་ད་རི་ག་འགྲོ་བས་སེམས་པ་དེ་ལི་ལི་དོ་ད། ད་རིང་ང་ཚོ་རི་རྩེ་ལ་འགྲོ་དེ་ད་ས་ཆ་འདི་ད་ཞེ་དྲག་ལས་མེད་ད། གསང་བ་རེད་ས་ཆ་འདི་ཡ། སྐྱིད་ཉག་གང་ཞིག་འདུག་སེམས་ཡག་པོ་འདུག་མི་དེ་ཚོ་བ་གོམ་པ་རྒྱག་འགྲོ་དེ་ཁ་ཤས་ཡ། ང་ཚོ་གོམ་པ་རྒྱག་རྒྱག་ཉིན་ད་ཡ་ལིབ་ན་འགྲོ། ཡ་གཅིག་པུ་འགྲོ་ཡ་ལ་སྒོར་མོ་9་དེ་པེ་ཤ་80་རེད་ཤག་མ་གོམ་པ་རྒྱག་ལེ་རེད་ད། དེ་ནས་ཅིག་དེ་ཚུར་ཅིག་ལྟ་ད་ད་ག་འདྲ་འདུག་ད་སོབ་སོབ་ཅིག་ད་ས་ཆ་དང་འདི་ཚོ་ཧང་སང་ས་ཆ་ཡག་པོ་འདུག་ད། ད་དེ་འདྲ་རེད། ད་སྐྱིད་པོ་ཅིག་འགྲོ་རེད་ད། ད་སྐྱིད་པོ་རང་གིས་མ་བཏང་ན་སྡུག་པོ་མི་བཏང་ཟེར་ཡོད། ཏིས་ཏིས་དུས་ཚོད་ཡོད་ན་སྐྱིད་པོ་བཏང་། ད་གཟའ་སྤེན་པ་ཉི་མ་ཡིན་ན་ལས་ཀ་བྱེད་ན་ཆོག་མི་འདུག་ད་རི་སྒང་ལ་འགྲོ་གནམ་གཤིས་དེ་འདྲ་འདྲ་བོ་བྱེད། སོབ་སོབ་ཅིག་འགྲོ་ན་སྐྱིད་པོ་འདུག་ད། ད་ཨིན་ཇི་དེ་ཚོ་གོམ་པ་རྒྱག་འགྲོ་དེ་ཞིག་ད་ང་ཚོ་ཡར་རི་སྒང་ལ་གནམ་ལ་གོམ་པ་རྒྱག་འགྲོ་དེ་འགྲོ་འོ་ད། ད་ད་ད་སིན་ད་ད་ཤིང་ནགས་ག་འདྲ་ཡག་པོ་ག་ཞིག་ཡོད་རོ། དེ་ཚང་མ་འདིར་ད་ང་ཚོ་ག་ལ་བར་ད་བསང་། སྨན་བསང་ལས་ད་དྲི་མ་ཞིམ་པ་དང་། དྲི་མ་ཡེ་ཞིམ་འདུག་གས། ད་རིང་དངོས་གནས་བོད་སླེབས་འགྲོ། ད་རིང་གི་ཚོར་བ་བརྗེད་རོགས། ད་བོད་སླེབས་འགྲོ། ད་བོད་མིག་མཐོང་ཡ་མ་ར་བོད་སླེབས་གཅིག་པར། མ་མ་མ་སྐྱེ་བ་དཀོན་མཆོག་ས་དེ་སྦ་ལུ་དང་འདྲ་མི་འདྲ་སྐྱེ་ཟེར་ཡོ། ད་ང་ཚོ་སྨན་རྩྭ་རིགས་ལ་སོགས་པ་བསང་གི་རིགས་ལ་སོགས་པ་དེ་འདྲ་མང་པོ་སྐྱེ་འདུག་རོ། འོ་ཅོ་སོ་ད་ཡིན་ན་ཧང་སང་ཡ་རེད་ད། ཨོ་ཡ་ད་དཀོན་མཆོག་སོ་ད་ང་ཚོ་ཡ་རྫ་ཚ་ར་ད་མ་གོམ་པ་རྒྱག་ནས་ད་སེམས་ད་ད། སྐྱིད་མེད་དང་དེ་ཚོ་དཀོན་མཆོག་སྐྱིད་མེད་ཁོག་ཤུད་ས་ཆ་ཡ། ད་ས་ཆ་ག་ལ་བར་ད་གུང་སེང་ག་ད་ཏིས་ཏིས་དེ་འདྲ་འགྲོ་ཐུབ་ན་ཡག་པོ་འདུག་ད་དེང་སང་གི་དུས་ཚོད་ལ་མི་ཚང་མ་ཤུགས་ཆེ་ད། ནང་ལ་དེ་མོ་བལ་འདྲ་དེ་མིག་ཚང་མ་ཞ་ར་ཆགས་འགྲོ་གི་འདུག་ད་ང་ཚོ་ཏིས་དུས་ཚོད་དེ་རི་སྒང་ལ་འགྲོ་གོམ་པ་ར་རྒྱབ་འཕྲོད་བསྟེན་བྱས་ཏེ་གལ་ཆེན་པོ་རེད་ཤག་ད། ད་དེ་ས་ཆ་ད། ལབ་ལེ་ད། སྐྱིད་འདུག་མུ་གེ་སུ་འདུག་ཤི་ད་ད། क्या बात है। ཨེ་འདྲ་བྱས་བྱས་ཤ་རུ་ཁཱན་ག་ཅི། तुझे देखा तो है जाना सनम, प्यार होता है दीवाना सनम, अब यहाँ से कहाँ जाए हम, तेरी बाहों में मर जाए हम। मेरी ख्वाबों में जो आए। ད་ད་སིན། དེ་འདྲ་སྐོར་ད་ས་ཆ། ས་ཆ་སྐྱིད་པོ་ཉི་མ་ལྷ་ས་ཡིན་ཟེར་ད། ས་སྐྱིད་པོ་ཉི་མ་ལྷ་ས་ཡིན་ཟེར་ད། དེ་འདྲ་ས་ཆ་བོད་ཀྱི་ས་ཆ་གཅིག་པུ་གཅིག་རྐྱང་ད་ད་ད། ད་དེ་འདྲ་སྐོར་ད། ད་དེ་ཁང་པ་དེ་ཕ་གི་གླ་བྱས་ཡོད། ད་རིང་ང་ཚོ་ཕ་གི་ཉལ་ཡིན་པ་ད། ད་ཕ་གི་ཁང་པ་ཅིག་གླ་སོབ་སོབ་ཅིག་བསྡད། ད་སྐྱིད་པོ་དེ་ད་རེད། སྐྱིད་པོ་འདུག་གནམ་གཤིས་ཡག་པོ་བྱས། ད་འདི་འདྲ་རེད། ད་སོ་སོ་མི་ཚེ་སྐྱིད་པོ་ད། སྐྱིད་པོ་རང་གི་མ་བཏང་ན་སྡུག་མི་ཏན་ཏན་བཏང་ཡོང་། སོབ་སོབ་ཅིག་འགྲོ་ད། ད་བོད་ལ་ལོག་འགྲོ་ད་ད། ཕ་ཡུལ་ཕྱོགས་ལ། ཡུལ་ལྗོངས་ཕྱོགས་ལ་ལོག་འགྲོ་དགོས་ལེ་རེད་ཁོ་རེད་ད། ད་ད་ད་ཕ་ཡུལ། ཨིན་ཇི་གོབ་སེ་ད་རྒྱུ་མ་ཤུགས་ད་ད། ཨིན་ཇི་གོབ་སེ་ན་ད་དེ་འདྲས་ད། དེ་འདྲས་དེ་འདྲས་ཞིག་འགྲོ་དགོས་རེད་འོ་ས་ཆ། ས་སྐྱིད་པོ་ཉི་མ་ལྷ་ས་རེད་ད། ཨོ་ཨ་བུ་ཤི་རོ། ག་འགྲོ་གི་ད། ད་ང་དེ་རིང་ས་ཆ་རོ། ས་ཆ་ག་ལ་བར་ད། ད་འདི་འཛམ་གླིང་ན་མེད། ང་ད་འཛམ་གླིང་ན་མེད། ད་འཛམ་གླིང་གི་ཕྱི་ལོགས་ལ་ཡོད་ད་རིང་། ད་རིང་ང་ག་ལ་བར་ད་ས་སྒང་ལ་མེད། གནམ་དཀྱིལ་མ་ལ་འགྲོ་བསྡད་ཀྱི་ཡོད་ད། གནམ་གཤིས་དེ་འདྲས་ས་ཆ་དེ་འདྲས། ད་ག་ལ་བར་ད། མེ་ཏོག་དེ་འདྲས་སྙིང་རྗེ་མོ་འདི་ཤར་ཤར་ལྟ་ད། དེ་ནི་ག་བ་ཤར་གི་ད། ད་ད་མེ་ཏོག་ལྟ་ད། འདི་མེ་ཏོག་ག་རེ་སྙིང་རྗེ་མོ་འདུག་དཀོན་མཆོག་གསུམ་ད། དེ་འདྲའི་ས་ཆ་སྐྱིད་པོ་ཅིག་སླེབས་ཤག་ད་དེ་རེད་ད། ཧང་སང་ཡ་རེད་ད། ས་ཆ་དེ་འདྲའི་སྐྱིད་པོ་འདུག་ད། དེ་འདྲའི་ས་ཆ་ཡོད། མཛོ་མོ་ལ་སྤང་ཁའི་སྟེང་ལ་སྙིང་རྗེ་མོ་ལ། མཛོ་མོ་དབུ་སྐྲ་ལ་ཡ་ད། དེ་འདྲའི་མཛོ་མོ་ཡ་ག་སྙིང་རྗེ་མོ་ལ། དཀར་ཆུ་འོ་མ་ཡ་ག། དཀར་ཡོལ་ལ་དཀར་ས་ག་ལ་སྙིང་རྗེ་མོ་ལ། སེང་གེ་འོ་མ་བླུགས་ཡོད། ཡིད་འཕྲོག་ལྷ་མོ་ཁྱེད་སྙིང་རྗེ་མོ་ལ། ཐུགས་རྗེ་ཆེ་རོགས་གནང་དང་། ཨ་ཕ་ཤོ། འདི་ག་རེ་འདི་ག་རེ་བྱེད་ས་རེད་འདི། ཡེ། ད་འདི་ག་རེ་བྱེད་ས་རེད་ལབ་ན་རོ། ད་ཨིན་ཇི་འདི་ཚོ་སྒོ་སེར་འདི་ཚོ་དཔེ་སྤྱང་པོ་རོ། སེམས་ཅན་འདི་ཚོ་ཁ་སྐོམ་ན་ཆུ་བཏུང་ས། ད་དེ། ཆུ་བཏུང་ས་ཆུ་བཏུང་ཆུ་ཆུ་བཞག་སྙིང་རྗེ། ད་སེམས་ཅན་འདྲ་མི་འདྲ་ཡོད་ར་ཤིང་ནགས་ཀྱི་ལ། ད་ཁོང་ཚོ་ཁ་སྐོམ་ན་ཆུ་མེད་ན་ཆུ་བཏུང་ས་རེད། ད་འདི་ནས་ཕར་གོམ་པ་རྒྱག་ས་རེད། མར་འགྲོ་ན་འགྲིག་གི་རེད། ཕར་འགྲོ་ན་འགྲིག་གི་རེད། ཡར་འགྲོ་ན་འགྲིག་གི་རེད། མར་འགྲོ་ན་འགྲིག་གི་རེད། ད་ང་ནི་མར་འགྲོ་ཡ་ཡིན། ཡར་འགྲོ་ཐུབ་ས་མ་རེད། མར་ལ་འགྲོ་གི་འདུག་རོ། རེད་ཡང་རེད། ཡ་ཡ་ཁོ་ད་ཤོག་ཤོག་ཤོག་ཨ་ངའི་རྐུབ་ལ་ཤོག་ཨ་ངའི་ས་ཆུ་གང་ཨ་ཕ་ལ་ཏི་པུ་ཏ་ད། ད་ས་ཆ་ཡག་པོ་ཐོབ་ཐོབ་དེ་ལ་སྟོན་དགོས་ར་ད། ད་སུད་སི་ཡུལ་ལྗོངས་ཁང་ས་ཡ་དེ་ཚོ་སུད་སི་མ་སྟོན་ན་ད་ཡོང་མི་འདུག་ས་ཆ་དེ་འདྲའི་སྐྱིད་པོ་སླེབས་རེད་ད། ད་དེ་འདྲའི་སྐྱིད་ལ་བི་ལོག་བཟོས་མ་དེ་ག་དུས་བཟོས་དགོས་ད། ད་བི་ལོག་ག་འདྲ་མ་བཟོས་ན་ག་དུས་བཟོས་ན་དེ་དུས་སླེབས་ས་ད། ཧུ་ཧུ། ད་དེ་ཧུ་ས་ད། ད་དེ་འདྲ་ཅི་རེད་ཤི་ད། དམིགས་བསལ་ཅིག་བྱས་མི་འདུག་ཡ། ཅིག་བྱས་ག་ལེ་ག་ལེ་ད།